བོད་ཡིག་གི་ཐ་སྙད་20000་ལྷག་ཕྱོགས་བསྒྲིགས་བྱས་ཡོད་སའི་སམ་བྷོ་ཊ་ཚིག་མཛོད་ཅེས་པའི་ཁ་པར་གྱི་སྐོར་ཆས་གསར་བ་ཞིག་ཐོན་ཡོད་པ་ངོ་སྤྲོད་ཞུ་གི་ཡིན། རྣམ་པ་ཚོས་ཀུ་ཤུའམ་App Store ཚོང་ཁང་དང་Android་ཁ་པར་སྐོར་ཆས་ནང་གི་Google Play་གཉིས་ནང་ལ་དབྱིན་ཡིག་གི་ནང་སམ་བྷོ་ཊ་དང་ཡང་བོད་ཡིག་གི་ནང་ལ་སམ་བྷོ་ཊ་ཞེས་བཙལ་བ་ཡིན་ན་རྙེད་ཐུབ་ཀྱི་འདུག་ལ། དེ་ཁ་ཕྱེ་བ་ཡིན་ན་ཐོག་མ་ཁྱེད་རང་གིས་སྒྲིག་འགོད་བྱེད་ས་གི་རྟགས་འདི་མནན་ཏེ་སོ་སོར་དགོས་པའི་སྐད་ཡིག་དེ་འདེམས་ཐུབ་ཀྱི་འདུག་ཡང་གལ་ཏེ་ཁྱོད་རང་གི་ཐ་སྙད་གང་རུང་ཞིག་བཙལ་བའི་སྐབས་སུ་ཚིག་མཛོད་ཀྱི་ཁོངས་དེ་གང་དགོས་མིན་དེ་འདེམས་ཆོག་གི་འདུག་གཞན་ཡང་ཚིག་མཛོད་གང་དང་གང་ཕྱོགས་བསྒྲིགས་བྱས་ཡོད་པ་རེ་རེ་ངོ་སྤྲོད་སོགས་མཐོང་རྒྱུ་འདུག་དེ་ནས་ཐ་སྙད་བཙལ་སྟངས་ཀྱི་ཐོག་ནས་ཁ་ཐུག་བོད་རྒྱ་དབྱིན་གསུམ་གང་རུང་གི་ཐ་སྙད་བཙལ་ན་འགྲིག་གི་འདུག་ལ། དཔེར་ན་ང་ཚོས་གངས་རི་ལྟ་བུ་བཙལ་བ་ཡིན་ན་འགྲེལ་བརྗོད་དེ་ཚིག་མཛོད་གང་གི་ཁོངས་ཡིན་པ་སོགས་ཤར་ཡོང་གི་ཡོད་པ་མ་ཟད། དག་ཆ་ཀློག་པའི་སྐབས་སུ་སྒྲ་ཡང་འདུག་བོད་ཡིག་གི་གསལ་བྱེད་ལྟར་དུ་ཐ་སྙད་བཙལ་ཐུབ་ཀྱི་འདུག་ལ། དཔེར་ན་ང་ཚོས་ཀ་ཡིས་བྲིས་པ་གི་ནང་ནས་ཀོ་བཙལ་བ་ཡིན་ན་འདི་ལྟར་རྙེད་ཐུབ་པ་མ་ཟད། དབྱིན་ཡིག་དང་རྒྱ་ཡིག་གི་གསལ་བྱེད་ཡི་གེ་ལྟར་ཡང་དེ་མཚུངས་ཀྱིས་བཙལ་ཐུབ་ཀྱི་འདུག་སམ་བྷོ་ཊ་ཚིག་མཛོད་འདི་ནི་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་དགོངས་གཞིའི་འོག་ནས་བཙུགས་པའི་དམ་ཆོས་བང་མཛོད་བཀའ་བསྟན་གྲངས་སྒྱུར་ཚོགས་ཆུང་གི་ངོས་ནས་བཟོས་པ་དང་། འདིའི་ནང་གི་འགན་འཁུར་མཁན་གཙོ་བོ་སློབ་དཔོན་ཀརྨ་བསམ་གྲུབ་ལགས་སུ་སམ་བྷོ་ཊ་ཚིག་མཛོད་འདིའི་ཁྱད་ཆོས་དང་རྒྱབ་ལྗོངས་ལ་སོགས་པའི་སྐོར་ནས་ངོ་སྤྲོད་གནང་རོགས་ཞུས་ཡོད། ད་ལྟ་ངས་སམ་བྷོ་ཊའི་ཚིག་མཛོད་སྐོར་ལ་ངོ་སྤྲོད་ཞུ་ཡ་དེ་ཉིད་ཐོག་མ་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་བཀའ་དགོངས་གཞིར་བཟུང་བྱས་ནས་2013་ལོ་ནས་དམ་ཆོས་བང་མཛོད་ལས་འཆར་ཞིག་འགོ་ཚུགས་པ་དེའི་ནང་ལ་ཨ་དྷར་ཤ་དང་སམ་བྷོ་ཊའི་ཚིག་མཛོད་དེ་གཉིས་ཞུགས་ཡོད་རེད། སམ་བྷོ་ཊའི་ཚིག་མཛོད་དེ་རྒྱལ་དབང་མཆོག་གི་དགོངས་གཞི་ལྟར་ཕྱོགས་སྒྲིག་མཛད་པ་ཆགས་བསྡད་འདུག་དེའི་ནང་ལ་ཁྱད་ཆོས་བཞི་ཡོད་པ་དེ་གང་ཡིན་ཞུས་ན། སྒྲ་དང་ཡི་གེ་གཉིས་ཡོད་པ། ཚིག་མཛོད་ཁག་21་ཡོད་པ་ལས་སྡེ་ཚན་ལྔ་རེ་དབྱེ་ཡོད་པ། ཨ་ནི་ཤར་ཚུལ་གྱི་ཡི་གེ་སངས་རྒྱས་ལྟ་བུ་ཞིག་མཚོན་ན། དེ་ལ་འགྲེལ་བཤད་བོད་ཡིག་གཙོ་བོར་བྱས་པའི་སྐད་རིགས་མི་འདྲ་བ་བཞིའི་སྒོ་ནས་ཤར་ཐུབ་ཡ་དང་། ཨ་ནི་སྐབས་ཐོག་གི་ཤར་ཚུལ་ཡི་གེ་དེ་ཚིག་མཛོད་གང་དང་གང་ནས་ཡིན་མིན་ཁོངས་སོ་སོར་ཤར་ཐུབ་ཡ་དེ་འདྲ་ཞིག་ཁྱད་ཆོས་བཞི་དང་ལྡན་པ་ཅིག་ཡོད་རེད། དེ་ག་ནང་བཞིན་མ་འོངས་པའི་ཆར་བསྐལ་པ་སྔ་མའི་བརྡ་སྤྲོད་དང་། ཨ་ནི་ད་སང་ཉིན་གྱི་ཚིག་མཛོད་སུ་བྱུང་ཡ་གི་དགོངས་འཆར་ཡོད་པ་ཆགས་བསྡད་ཀྱི་འདུག་ཐུགས་རྗེ་ཆེ་གནང་། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད།